དཔེ་དེབ་ནི་མཁས་པའི་རྣམ་དཔྱོད་གསོན་པོ་ཞིག་དང་མཚུངས་པས། དཔེ་དེབ་དང་འགྲོགས་ན་མཁས་པ་དང་ཉེ། ལྷན་རྒྱས་ལ་ངས་དེ་རིང་བོད་ཀྱི་ལོ་རྒྱུས་གླེང་བའི་གཏམ་དཔེ་དེབ་འདི་འོས་སྦྱོར་ཅིག་ཞུ་འདོད་བྱུང་། རྒན་རྒྱལ་མོ་འབྲུག་པས་བརྩམས་གནང་བ་རེད་པ་དཔེ་དེབ་འདི། ད་ངས་དཔེ་དེབ་འདི་ད་ལྟ་མཇལ་ཚར་ཙམ་ཡིན། ཨ་ནི་འདི་ག་རེ་ཟ། དེ་སྔོན་ལ་ད་ལྟ་ངས་འདི་མཇལ་བ་ཡིན། རྒན་ཐུབ་བསྟན་ཕུན་ཚོགས་ཀྱིས་བརྩམས་པའི་ལོ་རྒྱུས་ཀྱི་སྤྱི་དོན་པདྨ་རཱ་གའི་ལྡེ་མིག་ཟེར། ད་དཔེ་དེབ་ཡག་པོ་ཞེ་པོ་ཅིག་ཡོད་རེད། ད་བོད་ཀྱི་ལོ་རྒྱུས་ཀྱི་སྐོར་ལ་ཧང་སང་དཔེ་དེབ་ཡག་པོ་ཞིག་འདི་དེ་སྔོན་ལ་ཡང་ཐེངས་ཁ་ཤས་མཇལ་མྱོང་ཡོད། ཨ་ནི་འདི་དེ་སྔོན་ལ་མཇལ་ཐུབ་པ་མ་རེད། ཨ་ནི་གཞུག་གུ་མཇལ་བ་རེད། དེ་ལོ་རྒྱུས་ཀྱི་དེབ་འདི། གཞུག་གུ་ཡང་རྒན་ཐུབ་བསྟན་ཕུན་ཚོགས་དཔེ་དེབ་དེ་ལྷན་རྒྱས་ལ་མར་འོས་སྦྱོར་ཞུ་གི་ཡིན། ཨ་ལས་དེ་རིང་འདི་ཞུ། ད་གཅིག་འདི་རེད། ལོ་རྒྱུས་ཟེར་ཡ་དེ་ང་རང་ཚོ་ལས་ཙམ་མཁྱེན་རྟོགས་ཐུབ་ན། ང་ཚོ་ལ་ཁེ་བཟང་ག་རེ་འདུག་འདི་དབྱེ་ཞིབ་ཅིག་བྱས་ན། ལས་ཀ་ག་རེ་བྱས་པ་ཡིན་ནའི་འདི་རེད་ཤག་ང་རང་ཚོས་ཤེས་བྱ་གཅིག་རྡོག་ཏུ་ཚུར་ཁེར་རྐྱང་ཉམས་ཞིབ་བྱེད་ཀྱི་ཡིན། ཤེས་མདོག་བྱེད་དགོས་ཡོད་ལབ་ན་བྱེད་ཡ་མི་འདུག་ཁོ་པའི་འབྲེལ་ཡོད་མང་པོ་ཞིག་འདུག་ག་འདི་ནས་ལེགས་ཙམ་ཧ་གོ་གི་ཡོད་པའི་བཟོ་འདྲ་ཞིག་འདི་ནས་ལེགས་ཙམ་མ་ཤེས་ན་འདི་གསལ་པོ་ཆགས་ཡ་མེད་འགྱོ་ཞིག་བྱས་ཙང་ཤེས་བྱའི་རྩ་བ་མང་པོ་ཕར་ཚུར་འབྲེལ་བསྡད་འགྱོ་རེད་ཤག་བྱས་ཙང་ང་རང་ཚོས་ལོ་རྒྱུས་མཁྱེན་ཐུབ་པ་ཡིན་ན། གཅིག་འདི་ད་ང་རང་ཚོས་མེས་པོ་གོང་མའི་མཛད་སྤྱོད་དང་གཅིག་ཨ་ནི་འབུར་དུ་ཐོན་བསྡད་པའི་ག་རེ་ཞུ་དགོས་རེད། འཕེལ་རྒྱས་ཀྱི་རྣམ་པ་ཡིན་ནའི་རེད། ཉམས་རྒུད་ཀྱི་རྣམ་པ་ཡིན་ནའི་རེད། དེ་འདྲའི་སྐོར་ལ་ད་དབྱེ་ཞིབ་ཡོང་ཡོང་མ་རེད་པ། འོན་ཀྱང་འདིའི་ནང་ལོགས་ནས་མིའི་འཚོ་བ་སྐྱེལ་སྟངས་ཟེར་ལབ་ཡོང་དུས། ད་འཚོ་བའི་ནང་ལ་ཧང་སང་ཡག་གི་མཐོང་རྒྱུ་ཡོད་པ་མཐོང་རྒྱུ་མེད་པ་མང་པོ་ཞེ་པོ་ཅིག་ཡོད་རེད་པ། ཨ་ནི་ཤེས་རིག་གི་འཕེལ་རྒྱས་རྣམ་པ་གླེང་ཡོང་དུས་ད་ཧང་སང་ཡག་མང་པོ་ཅིག་ཡོད་རེད་པ། རིག་གནས་ག་འདྲ་ག་འདྲ་ག་འདྲ་ནང་འདྲེན་བྱས་པ་རེད་པ། ག་འདྲ་ག་འདྲ་ག་འདྲ་ཅིག་ག་རེ་གི་རྣམ་པ་རྩལ་དུ་བཏོན་ཅིག་འཕེལ་རྒྱས་བཏང་བ་ལ་སོགས་པ། ཡང་ཆབ་སྲིད་ཀྱི་འཕོ་འགྱུར་དེ་འདྲ་ལབ་ཡོང་དུས་དེ་གི་ནང་ལོགས་ལ་རྦད་དེ་མང་པོ་ཞེ་པོ་ཅིག་ཚུད་བསྡད་འགྱོ་དེ་འདྲ་ཡིན་ཙང་། ཨ་ནི་མདོར་བསྡུས་ན། ལས་ཀ་ལས་དཔེ་མ་སྲིད་པའི་ནུས་པ་ཆེན་པོ་འདུག་ལྷག་པར་དུ་ང་རང་ཚོས་ད་རྒྱབ་ལྗོངས་ཀྱི་རིག་གནས་དང་ལོ་རྒྱུས་དང་ཅིག་དེ་འདྲའི་སྐོར་ལ་བསམ་བློ་བཏང་ཡོང་དུས་ད། དེ་ཚོ་ང་རང་ཚོ་ལས་མཁྱེན་རྟོགས་མེད་ན་རྦད་དེ་འདི་ཁོ་རང་མི་འདུག་ས་ཆུ་འདྲ་པོ་དེ་གོམ་པ་གང་དོ་ཞིག་བརྒྱབ་བྱས་ཨ་དེ་ནས་མར་འགྲོ་ཐུབ་ཀྱི་མི་འདུག་ག་འོ་དེ་ཡིན་དུས་ལོ་རྒྱུས་ལས་དེ་གནང་ཐུབ་ན་ཁེ་བཟང་དེ་འདྲ་རེད་ཤག་ལྷག་པར་དུ་ང་རང་ཚོ་ཕོ་རྩལ་སྣ་དགུའི་ནང་ལོགས་ལ་འདི་ཡོད་རེད། ལོ་རྒྱུས་ཀྱི་སྐྱེས་ཐོན་པ་ཟེར་ཡ་ཅིག་འདི་དངོས་གནས་དགེ་མཚན་ཆེན་པོ་ཞེ་པོ་ཅིག་དང་གལ་ཆེན་པོ་རེད་ཤག་ལོ་རྒྱུས་སྐྱེས་ཐོན་པ་ཟེར་ཡ་དེ་གཅིག་དང་། ལྷག་པར་དུ་ང་རང་ཚོ་འདི་གསུང་གི་ཡོད་ར། ལོ་རྒྱུས་ཀྱི་ཚིག་གསུམ་མ་ཤེས་ན་ཕ་ཨ་ཁུ་ཡིན་རུང་ངོ་མི་ཤེས་ཟེར་ཟེར། འདི་ངོ་མི་ཤེས་ཟེར་ཡ་དེ་འདི་མ་རེད། མི་ངོ་ཤེས་མ་ཤེས་གནད་དོན་གཅིག་པོ་མ་རེད་རེད་བ། དེའི་ནང་ལོགས་ལ་ཨ་ནི་འདི་མང་པོ་ཡོད་རེད། ཁྱིམ་ཚང་གཅིག་ལ་ཆ་བཞག་ན་དཔལ་ཡོན་གཉིས་ཀྱི་ཆར་གཏོགས་པའི་གི་གནས་སྟངས་མང་པོ་ཅིག་འོ་དེ་ཡིན་དུས་དེ་ཚོའི་ཐད་ལ་ང་རང་ཚོ་གལ་ཆེན་པོ་རེད་འདུག་བ། བྱས་ཙང་དེ་ཡི་ལོ་རྒྱུས་ཀྱི་དེབ་འདི་དེ་འདྲས་རེད་ཤག་ད་ང་རང་ཚོ་བོད་ཀྱི་གནའ་རབས་ཀྱི་ལོ་རྒྱུས་ནས་བྱས་བྱས་གདོད་མའི་ལོ་རྒྱུས་ནས་བྱས་ནས་ཨ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་བར་དུ་མར་ཞིབ་ཚགས་པོ་བྱས་བྱས་རྦད་དེ་ཟང་ཟིང་གི་གང་ག་དེའི་ནང་ལ་མེད་པ་བྱས་རྡོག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 ་བྱས་བྱས། དེ་ནས་མར་གོ་རིམ་འདྲ་བོ་དེ་ཡག་པོ་ཞེ་པོ་ཅིག་བསྒྲིགས་ཡོད་རེད། དེ་ང་རང་ཚོ་མཁྱེན་ན་སྤྱི་ཁོག་ཤེས་པ་རེད། ད་ཁང་པ་དང་མ་སོང་ན་སྒྲོམ་གཞི་གསལ་པོ་བཟོས་ཚར་བ་རེད། ཨ་ནི་སྒོ་དང་སྒེའུ་ཁུང་ག་པར་གྲ་རྒྱས་པ་བཟོ་དགོས་འདུག་ང་ཚོ་ཡང་དམིགས་བསལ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 ་ལ་མི་སྣ་ཡིན་ནའི་རེད། དུས་ཚིགས་ཡིན་ནའི་རེད། ཡང་མེད་ན་ཅིག་ག་འདྲས་ཅིག་ལ་ཡིན་ནའི་ལས་ཟུར་དུ་བརྟག་དཔྱད་དབྱེ་ཞིབ་བྱེད་ཆོག་གི་འདུག་བ། འོ་དེ་འདྲས་ཅིག་རེད་ཤག་ཨ་ནི་ལྷན་རྒྱས་ལ་འོ་འདི་འོས་སྦྱོར་ཞུ། འོ་འདི་ཡག་པོ་འདུག་ཐུགས་རྗེ་ཆེ། 抖音。